इस तरह से बहुत से लोग उस भिक्षु से जुड़े, पर उस भिक्षु को उन लोगों की तरह ནང་པའི་དགེ་སློང་བློ་བཟང་འཇམ་དབྱངས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་གནས་པའི་ཡུལ་མི་ཉམ་ཐག་འཁོས་ཞན་ཚོའི་ཆེད་དུ་གསར་འཛུགས་གནང་བའི་གཏོང་ལེན་སློབ་གྲྭ་གསར་འཛུགས་གནང་སྟེ། མི་ལོ་ཧྲིལ་བོ་20་འཁོར་བའི་ཉིན་མོ་དེ་བཞིན། སློབ་གྲྭ་དེ་གའི་ནང་དེ་རིང་ཕྱི་ཟླ་11་གི་ཚེས་19་ཉིན་སྲུང་བརྩི་ཞུས་གནང་སོང་། སྐབས་དེར་གཏོང་ལེན་སློབ་གྲྭ་གསར་འཛུགས་གནང་མཁན་དགེ་སློང་བློ་བཟང་འཇམ་དབྱངས་ལགས་ནས། གཏོང་ལེན་དགེ་རྩའི་སློབ་གྲྭ་གསར་འཛུགས་གནང་དགོས་དོན་དེ་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་ཆོས་ཀྱི་ཉམས་ལེན། ཡང་སྒོས་སུ་བཙན་བྱོལ་བོད་མིའི་གནས་ཚང་རྒྱ་གར་གཞུང་མང་ལ་བཀའ་དྲིན་གསོ་ལུགས་ཤིག་ཀྱང་ཡིན་པ་སོགས་ངོ་སྤྲོད་དེ་དག་གནང་བྱུང་། མི་དེ་ཚོ་རོགས་པ་བྱས་ཏེ་ད་སྐུ་མདུན་གྱི་བཀའ་སློབ་ད་ག་ནང་བཞིན་གྱི་ནང་ཆོས་ཀྱི་ནང་ད་གཞན་ཕན་བྱས་དེ་རེད་བ། ད་གཞན་ཕན་བྱས་དེ་ད་ཨང་ཀི་དང་པོ་རེད་པ་རེད། འདི་དང་མཉམ་དུ་ལ་ཨ་ནི་རྒྱ་གར་དེ་ང་ཚོའི་བོད་པ་ལ་བཀའ་དྲིན་ཆེན་པོ་ཡིན་ཙང་ང་ཚོས་ཀྱི་བོད་པའི་གི་རྒྱ་གར་ལ་ཐུགས་རྗེ་ཆེ་ལ་ཡིན་དེ་འདྲ་མཚོན་གྱི་ཡོད་ལ་ཞུ་ཡ་ཡིན་ལགས། དེ་བཞིན་དེ་རིང་གི་གཏོང་ལེན་སློབ་གྲྭའི་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ཤིབ་པྲ་ཏབ་ཤུག་ལ་མཆོག་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས། मैं देखा कि उसकी आंखों से आंसू निकल रहे थे। འཁྲབ་སྟོན་གྱི་མཇུག་ཏུ་བུ་མོ་ཆུང་ཆུང་ཞིག་གིས་མིག་ཆུ་བཏང་སོང་བས། དེ་ནི་སེམས་སྐྱོ་བའི་མིག་ཆུ་ཞིག་མ་ཡིན་པར། དེ་ནི་དགའ་སྤྲོའི་མིག་ཆུ་ཞིག་རེད་བསམ་གྱི་འདུག་ཕྲུ་གུ་ཞིག་གིས་སོ་སོའི་འདས་པའི་གནས་སྟངས་དང་ད་ལྟའི་གནས་སྟངས་བར་གྱི་འགྱུར་ལྡོག་མཐོང་སྟེ་དགའ་སྤྲོ་སྐྱེས་པ་ཞིག་རེད། དེ་ནི་གཏོང་ལེན་སློབ་གྲྭའི་གྲུབ་འབྲས་ངོ་མ་དེ་རེད། ད་ཆ་རྒྱ་གར་དབུལ་ཕོངས་ཕྲུ་གུའི་ནང་ལས་རིགས་འདྲ་མིན་ཐོག་བསླབ་པ་མཐར་སོན་ནས། མི་ཚེའི་མདུན་ལམ་ཡག་པོ་ཞིག་བཟོ་ཐུབ་ཡོད་པ། དཔེར་ན་བུ་མོ་པིང་ཀི་ལྟ་བུ་མཚོན་ན་སྨན་པ་ཐོན་ཡོད་པ་རེད། དེ་ནི་གཙོ་བོ་དགེ་སློང་བློ་བཟང་འཇམ་དབྱངས་ལགས་ཀྱིས་སྐུ་ལས་མང་པོ་བསྐྱོན། གནས་སྟངས་མང་པོར་གདོང་ལེན་གནང་སྟེ་བྱུང་བ་ཞིག་ཡིན་དུས། ང་ཚོས་དེར་བསྔགས་བརྗོད་དང་རྒྱབ་སྐྱོར་ཞུ་དགོས་པ་ཞིག་རེད། དེང་སང་སྤྱི་ཚོགས་ཞབས་ཞུ་བ་དེ་འདྲ་ཉུང་ཉུང་རེད། རྒན་འཇམ་དབྱངས་ལགས་ཀྱིས་བཀའ་མོལ་གནང་སྐབས་འདི་ཚོ་ཚང་མ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་སོགས་གསུངས་གནང་སོང་བས། དེ་ནི་རླབས་ཆེན་ཞིག་རེད་ཅེས་གསུངས་གནང་སོང་། དེ་དང་སྦྲགས་དེ་སྔ་སྲང་ལམ་དུ་སྤྲང་པོའི་འཚོ་བ་སྐྱེལ་མྱོང་མཁན། རྗེས་སུ་གཏོང་ལེན་སློབ་གྲྭ་བརྒྱུད་ད་ཆ་ཆེད་ལས་སྨན་པའི་སྦྱངས་འབྲས་སོན་མཁན་སྨན་པ་པིང་ཀི་ལགས་ནས། My name is Pinky Harian and I am a doctor. Thank you. མ་གཞི་སྨན་པ་ཞེས་པའི་ཚིག་འདི་ཆུང་ཆུང་ཞིག་རེད་དེ། ཡིན་ན་ཡང་ང་ལ་ཚོར་བ་དམིགས་བསལ་བ་ཞིག་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ངས་གཏོང་ལེན་གྱི་ནང་མི་ཀུན་དང་ལྷན་དུ་གཏོང་ལེན་དགེ་རྩ་དེའི་མི་ལོ་20འི་གྲུབ་འབྲས་ལ་རྟེན་འབྲེལ་དང་སྲུང་བརྩི་ཞུ་བར་ཡོང་བ་ཡིན། མ་ཟད་འདས་པའི་དུས་ཚོད་དེ་དག་ང་ལ་མཚོན་ན་ཡུད་ཙམ་ཞིག་གི་སྣང་བ་ཤར་ཡོང་གི་འདུག་འདས་པའི་དུས་ཡུན་མི་ལོ་20འི་ནང་སློབ་གྲྭ་འདིས་ང་ཚོའི་མི་ཚེ་ནང་འགྱུར་ལྡོག་ཧ་ལས་པ་བཏང་ཡོད་པ་རེད། ངའི་མི་ཚེར་འདི་ལྟ་བུའི་འགྱུར་ལྡོག་འདི་གཏོང་ལེན་སློབ་གྲྭ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱབ་སྐྱོར་མེད་པར་ཡོང་མི་སྲིད་པ་ཞིག་རེད། གཞི་རྩའི་གཏོང་ལེན་དགེ་རྩའི་སློབ་གྲྭ་དེ་བཞིན་ཕྱི་ལོ་2004་ལོར་གསར་འཛུགས་གནང་སྟེ་ད་ལྟའི་ཆར་མི་ལོ་20་འགྲོ་བཞིན་ཡོད་ཅིང་། འདས་པའི་དུས་ཡུན་དེ་དག་གི་ནང་གཙོ་བོ་ཁུལ་འདིར་ཟས་ཁམ་གང་ཡང་རྙེད་པར་དཀའ་བའི་ཡུལ་མི་ཉམ་ཐག་གི་བྱིས་པ་རྣམས་ལ་ཤེས་ཡོན་དང་ཐ་མར་ལས་རིགས་སློབ་སྦྱོང་། འཕྲོད་བསྟེན་ལྟ་སྐྱོང་སོགས་ཀྱི་རྣམ་དཀར་གྱི་དགེ་བའི་བྱ་གཞག་ལ་བསྒྲུབས་དང་སྒྲུབ་མུས་ཐོག་ད་ལྟའི་ཆར་སློབ་གྲྭ་འདི་ནས་ཐོན་པའི་སློབ་མས་སྨན་པ་དང་སྨན་ཞབས། ཁེ་ལས་དང་ཞབས་ཞུའི་ལས་རིགས་འདྲ་མིན་དུ་ལས་ཞུགས་བྱེད་བཞིན་པ་དེ་རིང་གི་མཛད་སྒོའི་ཐོག་མཐོང་རྒྱུ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།